བོད་ཀྱི་བང་ཆེན་གྱི་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ལེ་ཚན་དེ་འདྲ་བོ་ཆགས་ན་ཨ་ནི་ང་ཚོ་བོད་དང་འབྲེལ་བའི་གནས་ཚུལ་རེད། མཚམས་མཚམས་རྒྱལ་སྤྱིའི་ནང་ལོགས་གནས་ཚུལ་ཆེ་ཁག་གི་ཐོག་ལ་ཨ་ནི་ང་ཚོ་གི་ག་རེ་ཨ་ནི་འབྲེལ་ཡོད་ཀྱི་མི་སྣ་དེ་འདྲ་སྐད་བཏང་ནས་བཅར་འདྲི་ཞུ་ཡ་རེད། ཨ་ནི་མཚམས་མཚམས་ཡང་ང་རང་ཚོ་གི་གནས་ཚུལ་མཁོ་སྒྲུབ་བྱས་ནས་དཔྱད་ཞིབ་ཀྱི་རྣམ་པ་ཐོག་ནས་ཨ་ནི་མར་གླེང་མོལ་ཞུ་ཡ་གི་ལེ་ཚན་དེ་འདྲ་ཞིག་ཆགས་ཀྱི་ཡོད། ཨ་ནི་ད་རིང་གི་ང་ཚོའི་ལེ་ཚན་ནང་ལོགས་ལ་ང་རང་གི་ལས་རོགས་བསོད་ནམས་ཕུན་ཚོགས་ལགས་མཉམ་ཞུགས་གནང་ཡོད། ཨ་ནི་2025གི་སྤྱི་ཟླ་དང་པོའི་ནང་ལོགས་ལ་བོད་དང་འབྲེལ་བའི་གནས་ཚུལ་ཆེ་ཤོས་དེ་ད་ལྟ་དིང་རི་ལ་བྱུང་བའི་ས་ཡོམ་གྱི་གོད་ཆག་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་གཉིས་གཉིས་ཀྱིས་གླེང་མོལ་གྱི་ཐོག་ནས་ས་ཡོམ་དང་འབྲེལ་བའི་ཐོག་ལ་ཨ་ནི་དཔྱད་ཞིབ་ཟེར་ན་འདྲ་རེད། གང་ལྟར་རགས་བསྡུས་ཙམ་ཞུ་ཡ་ཡིན། ལགས་སོ། དེ་ནས་བསོད་ནམས་ཕུན་ཚོགས་འདྲ་བོ་ཡིན་ན་ད་ལྟ་ས་ཡོམ་དང་འབྲེལ་བའི་ཐོག་ལ་གསར་འགྱུར་བྲིས་ཡོད་རེད་ལ། ད་ནང་བཞིན་གྱི་གནས་ཚུལ་མང་པོ་ཞིག་ལ་ཨ་ནི་ལྟ་ཀློག་དེ་འདྲ་བྱས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དང་པོ་དེ་སྤྱིར་བཏང་ས་ཡོམ་ལབ་དེ་ག་འདྲས་སེ་བྱུང་གི་ཡོད་མེད། ག་རེ་བྱས་ནས་བྱུང་གི་ཡོད་མེད། དེ་འདྲའི་སྒང་ལ་ཁྱེད་རང་ད་རྒྱུས་ལོན་ག་འདྲས་སེ་བྱུང་ཡོད་མེད་དེ་ཅིག་ངོ་སྤྲོད་གནང་དང་། ཐོག་མ་དེ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་སྤྱིར་བཏང་ང་ཚོ་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་ནང་ལ་ཡང་སྤྱིར་བཏང་གོད་ཆག་འདྲ་མིན་མང་པོ་ཅིག་བྱུང་གི་ཡོད་རེད། ད་དཔེར་ན་ང་ཚོ་གོད་ཆག་གི་ནང་ལོགས་ཡང་སྤྱིར་བཏང་དབྱེ་བ་གཉིས་འདྲ་བོ་ཅིག་བྱས་པ་ཡིན་ན། རང་བྱུང་ཁམས་ཀྱི་འཇིགས་པ་དང་ཨ་ནི་ཡང་ན་འགྲོ་བ་མི་རང་གིས་བཟོས་པའི་གི་གོད་ཆག་བྱུང་གི་ཡོད་རེད། དཔེར་ན་རང་བྱུང་ཁམས་ཀྱི་ནང་ལོགས་ཡང་ག་རེ་བྱུང་གི་ཡོད་ལབ་པ་ཡིན་ན། ད་དཔེར་ན་ང་ཚོ་ཆུ་ལོག་རེད། མེ་སྐྱོན་རེད། དེ་ནང་བཞིན་གྱི་ས་ཡོམ་རེད། ཨ་ནི་དེ་ནང་བཞིན་གྱི་ས་རུད་རྒྱག་པ་རེད། དེ་འདྲ་གི་རང་བྱུང་ཁམས་རང་གི་འཇིགས་པ། རང་བྱུང་ཁམས་ཀྱི་འགྱུར་ལྡོག་ལ་བརྟེན་ནས་འཇིགས་པ་དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་འགྲོ་བ་མིའི་རིགས་ཀྱིས་བཟོས་པའི་གི་འཇིགས་པ་ག་རེ་ཡོང་གི་ཡོད་ལབ་པ་ཡིན་ན། ད་དཔེར་ན་དམག་འཁྲུག་རེད། ནད་ཡམས་རེད། མུ་གེ་རེད། དེ་ནང་བཞིན་གྱི་ད་ང་ཚོ་དེ་ནང་བཞིན་གྱི་ད་འཇིགས་པ་མང་པོ་བྱུང་གི་ཡོད་རེད། ཁོར་ཡུག་འབག་བཙོག་བཟོ་ཡ་འདྲ་བོ་དང་ལ་སོགས་པའི་གི་གནད་དོན་མང་པོ་བྱུང་གི་ཡོད་རེད། ད་ས་ཡོམ་དེ་ང་ཚོ་ག་འདྲས་བྱུང་གི་ཡོད་རེད་ལབ་པ་ཡིན་ན། སྤྱིར་བཏང་ང་ཚོ་འཛམ་བུ་གླིང་གོ་ལ་ལྟ་བ་ཡིན་ན། ད་འཛམ་བུ་གླིང་གོ་ལ་ལྟ་བ་ཡིན་ན་ར། སྤྱིར་བཏང་ང་ཚོ་ཚན་རིག་པ་དེ་ཚོ་གི་ས་ཁམས་ཚན་རིག་པ་དེ་ཚོ་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན། འཛམ་བུ་གླིང་གོ་ལ་དེ་ང་ཚོ་ད་སྤྱིར་བཏང་ང་ཚོ་སྒོ་ང་གི་གཟུགས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་འཛམ་བུ་གླིང་གོ་ལ་དེའི་ནང་ལ་ཡ་ད་དཔེར་ན་ང་ཚོ་དབྱིན་ཇི་ནང་ལ་ཞུས་པ་ཡིན་ན། Tectonic Plateau ལབ་དགོས་རེད། ད་དཔེར་ན་སྤྱིར་བཏང་ང་ཚོ་གླིང་ཕྲན་དེ་འདྲ་འགྲོ་གི་འདུག་སྤྱིར་བཏང་ང་ཚོ་འཛམ་བུ་གླིང་དེའི་སྒང་ལ་ཡ་གླིང་ཕྲན་བདུན་ལབ་ཀྱི་ཡོད་རེད་བ། ཡིན་ན་ཡོངས་གྲགས་སུ་གླིང་ཕྲན་བདུན་བཤད་ཀྱི་ཡོད་རེད། ཡིན་ན་ད་ང་ཚོ་གི་དངོས་སུ་འཛམ་བུ་གླིང་གི་ནང་ལ་ས་ཁྲ་སྒང་ལ་མཐོང་ཡ་གི་གླིང་ཕྲན་དེ་གླིང་ཕྲན་བདུན་འདྲ་ཞིག་ལབ་ཀྱི་ཡོད་རེད་བ། ཡིན་ན་ཡང་ཚན་རིག་པ་དེ་ཚོ་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན། ས་ཡོམ་འཛམ་བུ་གླིང་གི་མཚོ་ད་མང་པོ་ཅིག་འཛམ་བུ་གླིང་གི་ག་ལབ་དགོས། ད་ང་ཚོ་ས་ཆ་མང་པོ་ཅིག་ཆུ་གིས་བཀབ་བསྡད་ཡོད་རེད་བ། ཆུ་བཀབ་བསྡད་སོང་ཙང་ཟླུམ་གཟུགས་དེ་འདྲ་མང་པོ་ཅིག་ད་དཔེར་ན་ང་ཚོ་གླིང་ཕྲན་དེ་འདྲ་མང་པོ་ཅིག་མཚོ་འོག་ལ་ཡོད་རེད་ལབ་དགོས་རེད། ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལ་ཡ་གླིང་ཕྲན་དེ་འདྲ་འདྲ་བོ་ཆུང་ཆུང་འདྲ་བོ་དེ་ག་ཚོད་ཡོད་ལབ་པ་ཡིན་ན་19ནས་20བར་དུ་ཡོད་རེད་ལབ་དགོས་རེད། དེ་ནང་བཞིན་གྱི་འཛམ་བུ་གླིང་ཁོ་རང་གི་ང་ཚོ་འཛམ་བུ་གླིང་གི་ད་ང་ཚོ་སྒོ་ང་འདྲ་བོ་བྱས་ན་སྒོ་ང་གི་ནང་ལོགས་དེ་ག་རེ་ཡོད་ལབ་པ་ཡིན་ན། ང་ཚོ་སྤྱིར་བཏང་ང་ཚོ་བོད་ཀྱི་ནང་ལ་ཁ་ཤས་ཀྱིས་ན་མེ་རླབས་ལབ་ཀྱི་འདུག་ཁ་ཤས་ཀྱིས་མེ་རླབས་ལབ་ཀྱི་རེད། ཁ་ཤས་ཀྱིས་མེ་ཆུ་ལབ་ཀྱི་རེད། ཁ་ཤས་ཀྱིས་ཁྲོ་ཆུ་ལབ་ཀྱི་འདུག་འོ་དེ་འདྲ་བྱས་ནས་དཔེ་དེ་ཤུགས་ཆེན་པོ་ཡོད་རེད་ད། མེ་རླབས་དེ་ལས་ཀྱི་ཚ་དྲོད་དེ་ཡིན་ན་ཡང་ཧ་ཅང་གི་ཚ་དྲོད་ཆེན་པོ་རེད། ད་དཔེར་ན་ང་ཚོ་ཚ་དྲོད་ག་རེ་བཤད་ཀྱི་ལབ་པ་ཡིན་ན། ཚ་དྲོད་དེ་ཁོ་རང་གི་ད་ཚད་གཞི་འཇལ་དུས་སུ་ང་ཚོ་སྤྱིར་བཏང་ང་ཚོ་དུས་སང་སེལ་ཅི་སི་ལབ་ནས་ཚད་གཞི་ནང་ལོགས་ཚན་རིག་པ་དེ་ཚོ་སེལ་ཅི་སི་ནང་ལོགས་ལ་ཚད་གཞི་རྒྱག་གི་ཡོད་རེད་པ། ཚ་དྲོད་དེ། ཨ་ནི་ཚ་དྲོད་དེ་ཡིན་ན་ཡང་4500ནས་5500བར་དུ་ཚད་གཞི་དེ་འདྲ་འདྲ་གི་ཚ་དྲོད་ཆེན་པོ་ཡོད་ལབ། དེ་ཚ་དྲོད་ཆེན་པོ་ཡོད་པ་སོང་ཙང་ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་ཡ། འཛམ་བུ་གླིང་ཁོག་པ་ནང་ལོགས་ལ་ཚ་དྲོད་ཤུགས་ཆེན་པོ་ཡོད་པ་ཅིག་དེ་ནང་བཞིན་གྱི་འཛམ་བུ་གླིང་ཕྱི་ལོགས་ལ་ཆུ་དང་ད་རླུང་དང་དེ་འདྲ་མང་པོ་ཡོད་པ་སོང་ཙང་ཨ་ནི་གླིང་ཕྲན་དེ་ཚོ་ཨ་ནི་དུས་ནས་དུས་སུ་ཁོ་ག་དུས་ནས་ཡང་ཁོ་རང་ལ་ད་ང་ཚོ་འགུལ་སྐྱོད་རྒྱག་གི་ཡོད་ལབ་པ་རེད། ད་ང་ཚོ་ཨིན་ཇི་ནས་བཤད་ན་མུབ་མེན་ཊི་ལབ་ད། མུབ་མེན་ཊི་ག་དུས་ནས་ཡོད་པ་རེད་ལབ་པ་རེད། དེ་འགུལ་སྐྱོད་ཡོང་བ་ལ་བརྟེན་ནས་ཨ་ནི་གླིང་ཕྲན་ཆུང་ཆུང་དེ་ཚོ་ལ་ཕར་ཚུར་བརྡབ་སྐྱོན་བྱུང་ཡ་དང་ཕར་ཚུར་བརྡབ་ཡ་དང་ཡང་ན་གཅིག་གཅིག་ལ་བརྡར་འགྲོ་ཡ་དང་ཨ་ནི་ཁ་ཤས་བརྡར་དུས་ཙམ་པོ་ཨ་ནི་དཀྱིལ་མ་ལ་གས་ཆག་ཡོང་ཡ་དང་དེ་འདྲ་ཡོང་གི་ཡོད། དེ་འདྲ་གས་ཆག་དང་དེ་འདྲ་ཡོང་བ་ལ་བརྟེན་ནས་ཨ་ནི་ས་ཁུལ་འདྲ་མིན་སྣ་ཚོགས་ལ་ཡ་ས་ཡོམ་ཡོང་ཡ། ཨ་ནི་དེ་ཡོང་ཡ་གི་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ནང་ལོགས་ཀྱི་མེ་རླབས་དང་ཨ་ནི་ཕྱི་ཡི་གི་འབྱུང་བ་གི་འགྱུར་ལྡོག་ལ་བརྟེན་ནས་ཨ་ནི་དེ་ཚོ་ཁོ་ཚོ་ཕར་ཚུར་འགུལ་སྐྱོད་རྒྱབ། གླིང་ཕྲན་དེ་ཚོ་ཕར་ཚུར་འགུལ་སྐྱོད་རྒྱབ་པ་ལ་བརྟེན་ནས་ཨ་ནི་ས་ཁུལ་འདྲ་མིན་སྣ་ཚོགས་ནང་ལོགས་ལ་ཡ་ཨ་ནི་འགུལ་སྐྱོད་རྒྱག་ཡ་དང་ཨ་ནི་ཁ་ཤས་ལ་གདོང་ཐུག་རྒྱག་ཡ་དང་དེ་འདྲ་ཡོང་དུས་ཙམ་པོ་ཨ་ནི་ས་ཁ་པ་དེ་ལ་ཡ་ང་ཚོའི་འགྲོ་བ་མི་ལ་ཡ་དེ་འཛམ་གླིང་གི་ཕྱི་ལོགས་དེ་ལ་འཚོ་གནས་བྱེད་དགོས་པ་སོང་ཙང་ཨ་ནི་ཁོ་ཚོ་ལ་ཡང་འགུལ་སྐྱོད་ཤུགས་ཆེན་པོ་ཐེབས་དུས་ཙམ་ཨ་ནི་ང་ཚོ་ཁང་པ་ཞིག་འགྲོ་ཡ་དང་ཨ་ནི་ཆུ་ལོག་རྒྱག་ཡ་དང་དེ་འདྲ་གི་གནད་དོན་དེ་འདྲ་ཡོང་དགོས་སོང་ཙང་ཨ་ནི་ས་ཡོམ་དེ་འདྲ་ཞིག་ཡོང་གི་ཡོད་རེད་ལབ་ནས་ཚན་རིག་པ་དེ་ཚོ་དེ་འདྲ་ཞིག་འགྲེལ་གྱི་འདུག་ལགས་སོ། དེ་ནས་སྤྱིར་བཏང་ས་ཡོམ་ལབ་དེ་འཛམ་བུ་གླིང་ག་ས་ག་ལ་བྱུང་གི་ཡོད་ར། ཨ་ནི་ལྷག་པར་དུ་ཉི་ཧོང་འདྲ་བོ་ཡིན་ན་ས་ཡོམ་ད་བྱུང་སླ་བ། ས་ཡོམ་གྱི་ཉེན་ཁ་ཡོད་མཁན་གྱི་རྒྱལ་ཁབ་ཅིག་ཆགས་ཀྱི་འདུག་ད་ནང་བཞིན་ང་ཚོ་རྡ་རམ་ས་ཡིན་ན་ལ་ས་ཡོམ་རྒྱག་ཡ་གི་ཉེན་ཁ་ཆེན་པོ་ཡོད་ཀྱི་ས་ཆ་ཅིག་ཆགས་ཀྱི་འདུག་ཨ་ནི་ང་ཚོ་གི་བོད་ལ་ཆ་བཞག་ན་ལ་ཨ་ནི་ས་ཡོམ་རྒྱག་ཡ་གི་ཉེན་ཁ་ཆེན་པོ་གི་ས་ཆ་ཅིག་ཆགས་ཀྱི་འདུག་དཔེ་ཆ་བཞག་ན་ཉེ་བའི་ལོ་ཁ་ཤས་ནང་ལོགས་ལ་ད་ལྟ་2008ལ་ཨ་མདོ་རྔ་བ་གི་ཁུལ་ལ་ཨ་ནི་ཡང་ས་ཡོམ་རིམ་པ་7.9ཅིག་བརྒྱབ་ནས་མི་12000ལྷག་ཙམ་འདས་གྲོངས་སུ་ཕྱིན་པ་དེ་འདྲའི་གནས་ཚུལ་འདུག་ད་ནང་བཞིན་གྱི་ད་ལྟ་2010ལ་ ད་ལྟ་ཡུལ་ཤུལ་ཁུལ་ལ་ཡང་ས་ཡོམ་རིམ་པ་7་ཅན་ཞིག་བརྒྱབ་ནས་ཡང་མི་3000་ལྷག་ཙམ་འདས་གྲོངས་སུ་ཕྱིན་པ་དེ་འདྲ་འདུག་ད་ནང་བཞིན་གྱི་2015་ལ་ད་ལྟ་བལ་ཡུལ་ལ་ས་ཡོམ་རིམ་པ་7.8་དེ་འདྲ་བརྒྱབ་ནས་མི་9000་ལྷག་འདས་གྲོངས་སུ་ཕྱིན་པ་དེ་འདྲའི་གནས་ཚུལ་མང་པོ་འདུག་ཨ་ནི་དེ་འདྲ་ཡིན་པ་སོང་ཙང་ད་ལྟ་ཧི་མ་ལ་ཡའི་རི་རྒྱུད་དང་ང་ཚོ་བོད་པ་གི་ས་ཁུལ་དེ་ས་ཡོམ་རྒྱག་སླ་བའི་ས་ཆ་དང་ཡང་ན་ས་འགུལ་དེ་འདྲའི་ཡང་སེ་ཡང་སེ་རྒྱག་དགོས་པའི་རྒྱུ་མཚན་ཅིག་ཡོད་ར། དེ་གཙོ་བོ་ག་རེ་འདྲ་བོ་ཆགས་དགོས་ན། སྤྱིར་བཏང་ས་ཁམས་ཚན་རིག་པ་དེ་ཚོ་ག་རེ་འགྲེལ་བཤད་རྒྱག་གི་ཡོད་ལབ་པ་ཡིན་ན། སྤྱིར་བཏང་ད་ང་ཚོ་ཁོང་ཚོ་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན། ད་སྤྱིར་བཏང་ཁ་ཤས་ཀྱིས་ཡང་འགྲེལ་བརྗོད་བྱེད་སྟངས་འདྲ་མིན་སྣ་ཚོགས་འདུག་ར། ཁ་ཤས་ཀྱིས་ལབ་ན་ལོ་ས་ཡ་250་གི་སྔོན་ལ་ཡང་འཛམ་བུ་གླིང་གོ་ལ་འདི་ནང་འགྱུར་ལྡོག་སྐོར་སྐད་ཆ་བཤད་ཀྱི་ཡོད། ཁ་ཤས་ཀྱིས་ལབ་ན་ས་ཡ་50་གི་སྔོན་ལ་ཡང་ཨ་ནི་སྔོན་ནས་བྱས་ད་ལྟ་བར་དུ་ད་འཛམ་བུ་གླིང་འགྱུར་ལྡོག་ཤུགས་ཆེན་པོ་བྱུང་ཡོད་རེད་ལབ་ཀྱི་རེད་ད། དཔེར་ན་གཅིག་ག་རེ་འགྱུར་ལྡོག་ཤུགས་ཆེན་པོ་བྱུང་ཡོད་ལབ་ན། དཔེར་ན་ང་ཚོ་ད་ལྟ་གི་རྒྱ་གར་གྱི་ས་ཆ་དེ་རེད་བ། ད་རྒྱ་གར་ཡིན་ན་དེ་རེད་བ། རྒྱ་གར་དེ་དངོས་གནས་བྱས་ན་སྔོན་མ་དེ་ག་པར་ཡོད་ལབ་པ་ཡིན་ན། སྤྱིར་བཏང་དེ་ལ་ཡོད་རེད་ལབ་ཀྱི་རེད། ཨ་ཧྥེ་རི་ཀ་གླིང་ཕྲན་ཁོ་རང་ལ། ཨ་ཧྥེ་རི་ཀ་གླིང་ཕྲན་ཡོད་པ་བྱས། དེ་ནང་བཞིན་ད་ལྟ་ང་ཚོ་སྤྱིར་བཏང་གླིང་ཕྲན་བདུན་དེ་ཁ་འཐོར་བསྡད་ཡོད་རེད་བ། འཛམ་བུ་གླིང་ས་ཕྱོགས་གང་ལ་ཁ་འཐོར་བསྡད་ཡོད་རེད། ཡིན་ན་ཡང་ཁོང་ཚོ་དུས་ཚོད་གཅིག་ལ་ཡང་ལོ་ས་ཡ་མང་པོ་གི་སྔོན་ལ་ཁོང་ཚོ་ཚང་མ་རྡོག་རྡོག་གཅིག་རེད་ཤག་ལབ་ཀྱི་རེད། ཁོང་ཚོ་རྡོག་རྡོག་གཅིག་རེད་ཤག་ལབ་ནས། དེ་ལ་ཡང་མིང་ག་རེ་བཏགས་དགོས་ལབ་ནས་པན་ཇི་ཡན་ལབ་ཡག་གི་ཁོང་ཚོ་སྐབས་དེ་དུས་མིང་ཞིག་བཏགས་ཡོད་དོ། ཡིན་ན་ཡང་ཕྱིས་སུ་ས་ཁམས་ཚན་རིག་པ་དེ་ཚོ་གིས་ཁོང་ཚོ་གི་བརྟག་དཔྱད་ཞིབ་འཇུག་བྱེད་དུས་ཙམ་པ་ག་རེ་རྙེད་འདུག་ལབ་ན། འཛམ་བུ་གླིང་གོ་ལ་གི་ཕྱི་ཡི་གི་ཨ་ནི་འགྱུར་བ་རེད། ཨ་ནི་ནང་གི་འགྱུར་བ་རེད། དེ་ནས་ཕྱིན་འཛམ་བུ་གླིང་གོ་ལ་ཁྱོན་ཡོངས་ལ་འགྱུར་བ་ཤུགས་ཆེན་པོ་འགྲོ་བ་ལ་བརྟེན་ནས་ཨ་ནི་གླིང་ཕྲན་དེ་ཚོ་ཁ་འཐོར་ཤག་ལབ་གི། ཨ་ནི་རྒྱ་གར་ལྟ་བུ་ཆ་རྒྱ་གར་གི་གླིང་ཕྲན་ཁོ་རང་དེ་ཆ་མཚོན་པ་ཡིན་ན། སྤྱིར་བཏང་གླིང་ཕྲན་ཁོ་ཨ་ཧྥེ་རི་ཀ་གླིང་ཕྲན་ནང་ལ་རེད་འདུག་ཡིན་ན་ཡང་ཕྱིས་སུ་ག་ལེ་ག་ལེ་ཡར་འགྲོ་བ་བྱས་ནས་ཧི་མ་ལ་ཡ་གི་གླིང་ཕྲན་ལ་ཡར་གྱར་ཤག་ལབ་གི། ད་ང་ཚོ་རྒྱ་གར་གི་ཨིན་ཌི་ཡན་པི་ལེ་ཊོ་ལབ་དང་། ཨིན་ཌི་ཡན་པི་ལེ་ཊོ་འདི་ཡུ་རེ་ཤི་ཡ་ལབ་དང་། ཨེ་ཤི་ཡ་དང་ཡུ་རེ་ཤི་ཡའི་པི་ལེ་ཊོ་ལབ་དེ་སྒང་དེ་ལ་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་དེ་འཁེལ་གྱི་ཡོད་རེད་བ། བོད་དང་བོད་མཐོ་སྒང་དེ་འཁེལ་གྱི་ཡོད་རེད། དེ་ལ་ཡར་གྱར་བ་ལ་བརྟེན་ནས་ཨ་ནི་ཧི་མ་ལ་ཡའི་རི་དེ་ད་དེ་འདྲ་བྱས་ནས་ཡར་ལངས་འདུག་ལབ་གི་རེད། ལངས་ནས་ད་སྤྱིར་བཏང་ཧི་མ་ལ་ཡའི་རི་རྒྱུད་དེ་སྤྱིར་བཏང་འཛམ་བུ་གླིང་གི་ནང་ལོགས་ནས་རི་མཐོ་ཤོས་གྲས་ལ་ཡིན་པ་གང་ཞིག་ལ་ཡང་ཨ་ནི་རི་དེ་ལོ་ཆུང་ཤོས་རེད་ཤག་ལབ་གི་རེད། ད་ལོ་ཚད་བྱས་པ་ཡིན་ན་རི་གཞན་པ་དང་བརྩིས་པ་ཡིན་ན་ཧི་མ་ལ་ཡའི་རི་དེ་ལོ་ཆུང་ཤོས་གྲས་རེད་ཤག་ལབ་གི་རེད། རྒྱ་གར་གླིང་ཕྲན་དེ་གིས་བོད་ཀྱི་ད་བོད་མཐོ་སྒང་ལ་ཡར་ཤུགས་རྐྱེན་ཤུགས་བརྒྱབ་པ་ལ་བརྟེན་ནས་ཨ་ནི་ཧི་མ་ལ་ཡའི་རི་དེ་ཨ་ནི་ལོ་རེ་རེ་ལ་སེན་ཊི་མི་ཊར་4་ནས་5་བར་དུ་མཐོ་རུ་འགྲོ་གི་འདུག་ལབ་ནས་ཚན་རིག་པ་དེ་ཚོ་དེ་བཤད་ཀྱི་ཡོད་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་ཚོ་བོད་མཐོ་སྒང་གི་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ད་ལྟ་ང་ཚོ་ཉེ་བའི་གི་ལོ་ཤས་2005་ནས་བྱས་ད་ལྟ་བརྩིས་པ་ཡིན་ན་དེ་བར་ལ་ས་འགུལ་ཐེངས་མ་མང་པོ་བྱུང་འདུག་ལོ་ལྔ་ལྔ་ཙམ་ནང་ལོགས་ལ་ས་འགུལ་ཐེངས་མ་རེ་བྱུང་ཡོད་རེད། དེ་ནང་བཞིན་གྱི་མི་དང་ད་ང་ཚོ་མི་རྒྱུ་ཟོག་གསུམ་ལ་ཡ་དཔེ་དེ་གོད་ཆག་ཆེན་པོ་བྱུང་ཡོད་རེད། དཔེར་ན་བོད་ནང་ཁྱེད་རང་ད་ལྟ་ལ་ནས་ཨ་མདོ་རྔ་བ་ཁུལ་ནས་རེད། དེ་ནང་བཞིན་གྱི་བོད་ནང་ལ་ཡུས་ཧྲུའུ་ལ་རེད། དེ་ནང་བཞིན་གྱི་ཡ་ནེ་པཱལ་ལ་རེད། དེ་ནང་བཞིན་གྱི་2005་ལོ་ལ་ཇམ་མུ་ཀ་ཤི་མིར་རེད། དེ་ཚོ་ནང་ལ་ཤུགས་ཆེན་པོ་བརྒྱབ་ནས་ད་དཀའ་ངལ་ཤུགས་ཆེན་པོ་འཕྲད་རེད་བ། དེ་ཚོ་ཡོང་གི་རྒྱུ་མཚན་གཙོ་བོ་ག་བ་ག་རེ་ལབ་པ་ཡིན་ན། ང་ཚོ་ད་རྒྱ་གར་གླིང་ཕྲན་དེ་ཧི་མ་ལ་ཡའི་རི་རྒྱུད་ལ་ཡར་གྱར་བ་བརྟེན་ནས་ཨ་ནི་རི་དེ་ཚོ་ལ་ཡར་གྱར་དུས་ཙམ་པ་ནི་དེ་གི་མཐའ་མཚམས་ལ་ཡོང་ཆོག་གི་དེ་ཚོ་ལ་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ནས་ཨ་ནི་ག་དུས་ན་ས་ཡོམ་དང་དེ་འདྲ་བྱས་ནས་ཡོང་གི་ཡོད་རེད་ལབ་ནས་ཚན་རིག་པ་དེ་ཚོ་དེ་ན་ད་ག་རང་འགྲེལ་བཤད་བརྒྱབ་འདུག་ལགས་སོ། དེ་ནས་ད་ལྟ་ཡང་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ནང་ལོགས་ལ་ད་ལྟ་བོད་ལ་ས་ཡོམ་ཡང་སེ་ཡང་སེ་རྒྱག་པའི་རྒྱུ་མཚན་གཅིག་དེ་ད་ལྟ་བོད་ནང་ལོགས་ལ་གཏེར་ཁ་སྔོག་འདོན་བྱས་པ། ད་ནང་བཞིན་གྱི་ཤིང་ནགས་གཅོད་འབྲེག་བྱས་པ། ད་ནང་བཞིན་གྱི་ཉེ་བའི་ལོ་ཁ་ཤས་ནང་ལོགས་ཟེར་ན་འདྲ་རེད། གང་ལྟར་2000་ནས་ད་ལྟ་བར་དུ་བོད་ནང་ལོགས་ལ་ད་ལྟ་ཌེམ་ལབ་ར་ཆུ་མཛོད་ཕལ་ཆེར་193་ཙམ་རྒྱག་ཡག་གི་འཆར་གཞི་ཡོད་པ་མང་པོ་ཞིག་ད་ལྟ་འཛུགས་སྐྲུན་བྱས་ཚར་བ་དེ་འདྲའི་གི་གནས་ཚུལ་ཞིག་ཡོད་ད། བྱས་ཙང་འོ་དེ་འདྲའི་ལ་བརྟེན་ནས་ནི་ས་ཡོམ་ཡང་སེ་ཡང་སེ་ཡོང་གི་ཡོད་རེད། དེ་འདྲའི་འགྲེལ་བཤད་རྒྱག་ཡོད་ད། དེ་འདྲ་ཡིན་པ་སོང་ཙང་ཆུ་མཛོད་རྒྱག་པ་དང་གཏེར་ཁ་སྔོག་པ་ཤིང་ནགས་གཅོད་འབྲེག་བྱས་པ་དེ་འདྲའི་ལ་བརྟེན་ནས་ཨ་ནི་ས་ཡོམ་ཡོང་ཡག་གི་ཉེན་ཁ་ཆེ་རུ་ག་འདྲས་གཏང་དགོས་ན། སྤྱིར་བཏང་བོད་ནང་གི་ད་དངོས་གནས་ཆུ་མཛོད་བརྒྱབ་པ་ལ་བརྟེན་ནས་ས་ཡོམ་ཡོང་གི་ཡོད་རེད་ལབ་ནས་དེ་གི་ཆུ་མཛོད་ཀྱི་ཁ་ཐུག་ས་ཡོམ་ལ་འགྲོ་བ་ཡོད་རེད་ལབ་ན་དེ་ཡང་ད་ལབ་ཁག་པོ་འདྲ་ཅིག་རེད། ད་སྤྱིར་བཏང་ཚན་རིག་པ་དེ་ཚོ་ཁོང་ཚོས་ལབ་ད་ལབ་དེ་ནས་ངས་ལབ་ཁག་པོ་འདྲ་ཅིག་འདུག་བསམ་འདུག་ཨ་ནི་ད་ལྟ་ཨ་རི་གི་ས་ཁམས་ཚན་རིག་པ་ཁོ་རང་ཡིན་ན་ད་དཔེ་དེ་བོད་ནང་ལ་བོད་མཐོ་སྒང་དང་ཧི་མ་ལ་ཡའི་རི་རྒྱུད་སྒང་ལ་ཉམས་ཞིབ་བྱས་ནས་ད་ལོ་25་ཙམ་ཁོ་རང་ཉམས་ཞིབ་བྱས་ནས་དེ་ནང་བཞིན་ཁོ་རང་ཨ་རིའི་ནང་ལ་སི་ཊེན་ཕོར་ཌི་ཡུ་ནི་ཝར་སི་ཊི་གི་པོ་རོ་ཕེ་སར་ཞིག་རེད་དོ་ར། སློབ་དཔོན་ཆེན་པོ་ཅིག་ར། ཁོ་རང་ལ་ཡ་བྱ་དགའ་ཡིན་ན་མང་པོ་རག་ད་ད་ནི་པི་རེ་སི་ཌེན་ཤལ་ཨེ་ཝར་ཌི་ལབ་དེ་འདྲ་གི་ད་ག་ལོ་གཟེངས་རྟགས་དེ་འདྲ་མང་པོ་ཐོབ་ཤག་ད་ཁོ་རང་རེ་བ་བྱས་ན་སའི་མོན་ཀ་ལམ་པར་ལ་ཁོ་རང་ཆ་མཚོན་པ་ཡིན་ན་བོད་ནང་ལ་ཉམས་ཞིབ་ཤུགས་ཆེན་པོ་བྱས། ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ལ་ཉམས་ཞིབ་ཤུགས་ཆེན་པོ་བྱས་དུས་སོང་ཁོ་རང་ག་རེ་གནས་འདུག་ལབ་པ་ཡིན་ན། ཧི་མ་ལ་ཡའི་རི་རྒྱུད་དེ་ད་ལྟ་ངས་གོང་དུ་ལབ་པ་ནང་བཞིན་རེད། ཊེག་ཊོ་ནིག་པི་ལེཊ་མུ་ཝ་མེན་ཊི་ལབ་དང་བྱས་ཙང་རྒྱ་གར་གླིང་ཕྲན་དང་ཡུ་རེ་ཤི་ཡ་ཨེ་ཤི་ཡ་གཉིས་དེ་བར་ལ་གྱར་བར་བརྟེན་ནས་ཨ་ནི་ཕན་ཚུན་བརྡབ་སྐྱོན་བྱུང་དགོས་པར་བརྟེན་ནས་ཡང་ཡང་བརྡབ་སྐྱོན་བྱུང་དགོས་པར་བརྟེན་ནས་ཧི་མ་ལ་ཡའི་རི་རྒྱུད་ལ་ཡང་ག་དུས་ཡིན་ན་ཡང་ས་ཡོམ་ཡང་སེ་ཡང་སེ་ཡོང་དགོས་པ། ཨ་ནི་ས་ཡོམ་ཡང་སེ་ཡོང་དགོས་པ་མ་ཚད། ཨ་ནི་དེ་གི་སྤྱིར་བཏང་ཧི་མ་ལ་ཡའི་རི་རྒྱུད་ང་ཚོ་གི་བོད་པ་རེད། དེ་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་རྒྱ་གར་རེད། ཨ་ནི་དེ་ཚོ་གི་ནེ་པ་ལི་རེད། དེ་ཚོ་གི་མི་དེ་ཚོ་གི་ལ་ཡ་ཚེ་སྲོག་ལ་ཡ་དཀའ་ངལ་ཤུགས་ཆེན་པོ་འཕྲད་དགོས་པ་ཅིག་ཁོ་རང་ཅིག་གནས་ཀྱི་ཡོད་རེད། གཉིས་ལ་ནི་ཁོ་རང་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན། ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ནང་ལོགས་ལ་ཡ་ང་ཚོ་ད་དཔེར་ན་ཌེམ་དང་ད་ནི་དཔེར་ན་ཆུ་མཛོད་དང་དེ་འདྲ་བརྒྱབ་པ་ཡིན་ན། གལ་སྲིད་ས་ཡོམ་ཤུགས་ཆེན་པོ་ཡོང་པ་ཡིན་ན། དཔེ་ཉེན་ཁ་མ་འོངས་པ་ཡིན་ན་ཉེན་ཁ་ཆེན་པོ་རེད་ཤག་ལབ་ཡོད། ག་རེ་བྱས་ནས་ཉེན་ཁ་ཆེན་པོ་རེད་ཤག་ལབ་པ་ཡིན་ན། ས་ཡོམ་དཔེར་ན་ཆུ་མཛོད་དེ་འདྲ་ཤུགས་ཆེན་པོ་བརྒྱབ་པ་ཡིན་ན་ར། ཆུ་མཛོད་ཤུགས་ཆེན་པོ་བརྒྱབ་པ་ཡིན་ན་ཆུ་མཛོད་ནང་ལ་ང་ཚོ་ཆུ་ཉར་ཡ་དེ་ཆུ་ཉུང་ཉུང་མ་རེད་བ། ཆུ་ཕོན་ཆེན་པོ་ཤུགས་ཆེན་པོ་ཉར་ཡོད་རེད་བ། ཆུ་ཕོན་ཆེན་པོ་ཅིག་བཀག་བཞག་རྒྱུ་སོང་དུས་ཆུ་བཀག་བཞག་དུས་སོང་པོ། ཁོང་གིས་དེ་ལ་བརྟེན་ནས་ཆུ་དེ་ལྗིད་ཁོག་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་ས་ལ་ལྗིད་ཁོག་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་ཨ་ནི་ཉེ་འཁོར་གྱི་ས་དེ་ཚོ་གི་ད་ལྟ་ང་ཚོ་གླིང་ཕྲན་ལབ་དང་། དུམ་ལེབ་ལབ་དང་ཅི་ཏོ་པི་ལེ་ཊོ་ལབ་དང་པི་ལེ་ཊོ་པི་ལེ་ཊི་ལབ་དང་པི་ལེ་ཊི་དེ་ཚོ་ཕར་ཚུར་བརྡབ་སྐྱོན་བྱུང་ཡ་ལ་ཡ་ཁོ་གི་ད་ཁོ་ལ་གཞོགས་འདེགས་འདྲ་བོ་ལབ་ན་འདྲ་དེ་འདྲ་ཡོང་གི་འདུག་ལ། ཨིན་ཇི་ནས་བཤད་པ་ཡིན་ན་པི་རེ་ཤར་ཤུགས་ཆེན་པོ་སྤྲད་ར་གནོན་ཤུགས་ཤུགས་ཆེན་པོ་སྤྲད་པ་ལ་བརྟེན་ནས་དེ་འདྲ་ཡོང་ཡ་ལ་ཡང་ཁོ་གི་རྐྱེན་མང་པོ་བཟོ་ཡ་བཟོ་གི་འདུག་ལབ། དེ་ནང་བཞིན་གཅིག་རེད། གཉིས་པ་དེ་གལ་སྲིད་ས་ཡོམ་ཤུགས་ཆེན་པོ་ཡོང་ནས་གལ་སྲིད་ཌེམ་དེ་དེ་ཚོ་གི་ས་དེ་ཚོ་ལ་འཐོར། གལ་སྲིད་དེ་ཚོ་ལ་སེར་ཀ་གས་ནས་འཐོར་བ་ཡིན་ན། ཨ་ནི་ཡང་གཤམ་ལ་ཡོད་པའི་གི་དཔེར་ན་ང་ཚོ་ཟམ་པ་རེད། དེ་ནང་བཞིན་གྱི་སྡོད་ཁང་རེད། ཞིང་ཁ་རེད། ཨ་ནི་གྲོང་གསེབ་རེད། དེ་ཚོ་གང་ཚ་གཏོར་སྐྱོན་ཤུགས་ཆེན་པོ་ཡོང་ཡ་གི་ཉེན་ཁ་ཤུགས་ཆེན་པོ་འདུག་ལབ་ནས་ཁོ་རང་གིས་དེ་གཅིག་བཤད་ཡོད། གཉིས་ལ་ནི་གལ་སྲིད། གཉིས་ལ་ནི་ག་རེ་ཞིག་ལབ་ན་བོད་ནང་དང་རེད། ནེ་པཱལ་རེད། ཨ་ནི་བྷུ་ཊན་རེད། ད་ལྟ་རྒྱ་གར་ནང་ལོགས་རེད། དེ་ཚོ་གི་སྤྱིར་བཏང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཉེ་འཁོར་གྱི་མི་དེ་ཚོ་གི་ཁང་པ་རྒྱག་སྟངས་རེད། ཨ་ནི་ཁང་པ་རྒྱག་དུས་ཙམ་པོ་དེ་ནང་ལ་རྒྱུ་ཆ་བེད་སྤྱོད་བཏང་སྟངས་རེད། དེ་ཚོ་ཚང་མ་ལ་བརྩི་དུས་ཙམ་པོ་ཧ་ཅང་ཉེན་ཁ་ཆེན་པོ་བརྩི་གི་ཡོད་རེད་ཁོང་ཚོ། དམིགས་བསལ་བོད་ནང་འདྲ་བོ་བྱས་ན་བོད་ནང་དང་ད་ནི་ང་ཚོ་སྤྱིར་བཏང་གི་ང་ཚོ་དཔེར་ན་བོད་ནང་འདྲ་བོ་བྱས་ན་དགོན་པ་དང་དེ་ཚོ་ཡིན་ན་དགོན་པ་དེ་ཚོ་ད་ང་ཚོ་ལོ་མང་པོ་གི་བཟོ་བཅོས་མ་བྱས་བཞག་གི་རེད། ད་ལོ་མང་པོ་གི་རྙིང་པ་རེད་ལ་རྩ་ཆེན་པོ་རེད་ལབ་ཡོད། ཡིན་ནའི་ཁོང་ཚོ་གི་དངོས་གནས་གི་ད་ནི་དགོན་པ་ནང་ལོགས་ཡིན་པ་ནི་དཔེར་ན་ང་ཚོ་གདོང་དམར་རེད། ནང་ལོགས་དགོན་པ་བརྒྱབ་པ་ཡིན་ན་དེ་ཚོ་གི་རྒྱག་ཡ་གི་རྒྱུ་ཆ་དེ་ཚོ་ཅ་ལག་དེ་ཚོ་བལྟས་པ་ཡིན་ན་དཔེ་ག་ལ་འོར་ད་ང་ཚོ་ས་ཡོམ་ཡོང་པ་ཡིན་ན་ས་ཡོམ་ལ་འགོག་རྒོལ་བྱེད་ཡ་ལ་དཔེ་དེ་ག་ལ་འོར་ད་ཁོ་ལ་ནུས་པ་འདྲ་བོ་ཅིག་མེད་པ་ཞིག་ཁོ་ཚོ་དཔེ་མང་པོ་མཐོང་གི་ཡོད་རེད། དེ་ནང་བཞིན་གྱི་བོད་ནང་ཡིན་ན་ང་ཚོ་ཁང་པ་བརྒྱབ་པ་ཡིན་ན་མང་པོ་ཅིག་གྱང་གདུང་གི་ཡོད་རེད། དེ་ནས་རྩིག་པ་བརྩིག་གི་ཡོད་རེད། རྩིག་པ་བརྩིག་ཡ་དེ་ཚོ་ཡིན་ན་ས་ཡོམ་ཡོང་པ་ཡིན་ན་ས་ཡོམ་ཆུང་ཆུང་ཅིག་ཡོང་པ་ཡིན་ན་ཡང་ཁོ་ཚོ་འཐོར་འགྲོ་ཡ་དང་ཡང་ན་དེ་ཚོ་འཐོར་བ་ལ་བརྟེན་ནས་ཨ་ནི་མེ་གི་སྐྱོན་བྱུང་ཡ་རྒྱུ་ཅ་ལག་སྐྱོན་བྱུང་ཡ་དེ་འདྲ་བྱས་ནས་ཡོང་ཡ་གི་ཉེན་ཁ་ཤུགས་ཆེན་པོ་འདུག་ལབ་ནས་ཁོ་རང་གིས་དེ་འདྲ་དཔེ་མང་པོ་ཅིག་གནས་ཚུལ་བྱུང་ཡོད། ད་ལྟ་ཁྱེད་རང་གིས་བཤད་པ་ནང་བཞིན་རེད། ད་དཔེར་ན་ཆུ་མཛོད་ཤུགས་ཆེན་པོ་བརྒྱབ་པ་ཡིན་ན་ཆུ་མཛོད་དེ་གི་ལྗིད་ཁོག་དེ་གི་ར་ད་ལྟ་ཊེག་ཊོ་ནིག་པི་ལེ་ཊི་ལབ་ད་དེ་ལས་དཔེ་གནོན་ཤུགས་ཆེན་པོ་སྤྲད་དགོས་ཡོད་པ་མ་ཟད། གལ་སྲིད་ཡང་གཏེར་ཁ་སྔོག་འདོན་ཤུགས་ཆེན་པོ་དེ་འདྲ་བྱེད་སྐབས་དེ་དུས་ཙམ་པ་འབར་རྫས་དེ་འདྲ་བེད་སྤྱོད་བཏང་བ་འདྲ་ཁོང་ཚོ་གིས་དེ་ཚོ་བཏང་དུས་ཙམ་པ་ཡང་ང་ཚོ་ས་འོག་ལ་དཔེ་གནོན་ཤུགས་དང་ཤུགས་རྐྱེན་ཆེན་པོ་ཐེབས་དགོས་ཡོད་པ་དེ་འདྲའི་འགྲེལ་བཤད་རྒྱབ་འདུག་ར། ཡང་ཁ་ཤས་ཀྱིས་ཡང་ང་རང་གི་ལྟ་སྟངས་བྱས་ན་ཡང་ད་ལྟ་ཤིང་ནགས་གཅོད་འབྲེག་ཤུགས་ཆེན་པོ་བྱས་ན་ཡང་ས་བཅུད་ཉམས་པ་ར། དེ་འདྲའི་གི་གང་ལྟར་གཏེར་ཁ་སྔོག་འདོན་ཡིན་ན་འདྲ་རེད། ཆུ་མཛོད་རྒྱག་པ་ཡིན་ན་འདྲ་རེད། གང་ལྟར་ཚང་མ་གི་ས་ཡོམ་ལ་ད་ཐད་ཀར་འབྲེལ་བ་མེད་ན་ལ་གང་ལྟར་ས་ཡོམ་རྒྱག་ཡ་གི་ཉེན་ཁ་ཆེར་གཏང་དགོས་ཡོད་པ་དེ་ད་གསར་འགྱུར་མང་པོ་ནས་ད་ཡོངས་གྲགས་འདྲ་བོ་རེད་འདུག་ར། རེད། དེ་ནས་སྤྱིར་བཏང་གཅིག་ལ་གཅིག་ག་རེ་བཤད་དགོས་ལབ་ན་ར། དཔེར་ན་2008ལོ་རེད་སོང་པ་ད་ན་ཨ་མདོ་ཕྱོགས་ལ། ཨ་མདོ་དང་བོད་ཀྱི་ས་མཚམས་ད་ལྟ་རྒྱ་ནག་གི་སི་ཁྲོན་དེ་ལ་ས་ཡོམ་བརྒྱབ་དུས་ཙམ་པོ། ཕྱིས་སུ་ས་ཡོམ་བརྒྱབ་ནས་ལོ་གཅིག་གི་རྗེས་སུ་ལ་རྒྱལ་སྤྱིའི་གི་ཚན་རིག་པ་སྐད་གྲགས་ཆེན་པོ་དེ་འདྲ་དང་ད་ནི་རྒྱ་ནག་ཁོ་རང་ཚོ་གི་ཚན་རིག་པ་དེ་ཚོ་གི་བརྟག་དཔྱད་བྱེད་པར་འགྲོ་དུས་ཙམ་པོ་སྐབས་དེ་དུས་རྒྱ་ནག་གི་དེ་གི་ད་ལྟ་ས་ཡོམ་བརྒྱབ་ས་གི་ཉེ་འཁོར་དེ་ཚོ་ལ་ཡ་ཌེམ་ཆེན་པོ་གཉིས་ཡོད་དོ། ཌེམ་ཆེན་པོ་དེ་ཚོ་ལ་བརྟེན་ནས་ཨ་ནི་ཉེ་འཁོར་ལ་ས་ཡོམ་རྒྱག་ཡ་ལ་རྐྱེན་བྱས་ཤག་ལབ་ནས་ཁོ་རང་ཚོ་གི་ཡོངས་གྲགས་རང་ཁོ་རང་ཚོ་ད་ག་རང་བཤད་ཡོད་དོ། ད་ལྟ་ཁྱོད་རང་གོང་དུ་ལབ་པ་ནང་བཞིན་རེད་ནི། ཆུ་མཛོད་དེ་ཚོ་ནང་ལ་ཆུ་ཕོན་ཆེན་པོ་ཉར་དུས་ཙམ་པ་ནི་ཟུར་གྱི་རི་ཡིན་ན་འདྲ་རྡོ་ཡིན་ན་དེ་ཚོ་ནང་ལ་ཆུ་མར་སིམ་འགྲོ་ཡ་དང་ཨ་ནི་མར་ལྗིད་ཁོག་ཆེན་པོ་ཆགས་དུས་ཙམ་པ་ནི་ཟུར་དེ་ཚོ་ལ་ད་ལྟ་དབྱིན་ཇི་ལབ་ཞིག་པི་རེ་ཤར་ཤུགས་ཆེན་པོ་སླེབས། ཡང་ནང་ཁུལ་ཕར་ཚུར་འགུལ་སྐྱོད་རྒྱག་དུས་ཙམ་པ་ནི་ཟུར་ལ་རྦད་དེ་ས་ཡོམ་ཤུགས་ཆེན་པོ་བྱུང་ནས་ཨ་ནི་རྦད་དེ་སི་ཁྲོན་ལ་ད་ལོ་རྒྱུས་ནང་ལོགས་ནས་མི་ཕོན་ཆེ་ཤོས་ཅིག་གྲོངས་རེད་པ་དེ་དུས། དེ་དངོས་གནས་ཡིན་ས་རེད། དཔེར་ན་ར་ད་ལྟ་1950ནས་ཅིག་ད་རྒྱ་ནག་གིས་ང་ཚོ་བོད་པ་ལ་བཙན་འཛུལ་བྱས་དང་དེ་འདྲའི་འགོ་བཙུགས་ར། ད་1950ནས་ད་ལྟ་བར་དུ་ལས་ལྷ་ས་ཁུལ་གཅིག་པོ་ལ་ད་ལྟ་ས་ཡོམ་གྱི་རིམ་པ་6.9ལ་ཁོ་རང་21ཟེར་རྒྱུ་དང་ལྷ་ས་ཁུལ་གཅིག་པོ་ལ་ཁོ་རང་དེ་འདྲའི་མ་སོང་ཙང་དེ་ཚོ་ཚང་མ་ཡང་ང་ཚོ་ཕར་ལྟ་ན་ཡང་འཛུགས་སྐྲུན་ལས་གཞི་ཤུགས་ཆེན་མོ་དེ་ཚོ་ལ་ཡང་འབྲེལ་བ་ཕལ་ཆེར་ཤུགས་ཆེན་པོ་ཡོད་ས་ར། དེ་ནས་ད་ལྟ་ངས་དྲི་བ་གཅིག་དེ་བཏང་བ་སོང་ཙང་ད་ལྟ། ས་ཡོམ་འཇར་པན་འདྲ་བོ་དང་ཉི་ཧོང་འདྲ་བོ་དེ་ཚོ་ལ་ས་ཡོམ་སྤྱིར་བཏང་རིམ་པ་7དང་6དང་དེ་འདྲ་མང་པོ་བྱུང་གི་འདུག་ད་ལྟ་ཉེ་ཆར་སྤྱི་ཟླ་དང་པོའི་ཚེས་པ་13རང་ལ་ཡང་ཉེ་ཆར་ཉི་ཧོང་ནང་ལོགས་ག་རེ་ཟེར་དགོས་རེད། ས་ཡོམ་གྱི་རིམ་པ་དེ་6.9བྱས་པ་དེ་འདྲ་བྱུང་འདུག་ར། ཡིན་ན་ཡང་ང་ཚོ་བོད་ལ་བྱུང་བ་ནང་བཞིན་དིང་རི་ལ་བྱུང་བ་ནང་བཞིན་གྱི་མི་མང་པོ་ཤི་ཡ་འདྲ་བོ་དང་ཁང་པ་མང་པོ་ལོག་ཡ་འདྲ་བོ་དང་དེ་འདྲའི་གི་གནས་ཚུལ་ཧ་ལམ་བྱུང་མི་འདུག་ར། དེ་འདྲ་ཡིན་པ་སོང་ཙང་ད་ལྟ་དིང་རི་ལ་མི་དེ་འདྲའི་ཕོན་མང་པོ་གྲོངས་ཡ་དང་ཁང་པ་མང་པོ་ཕོན་ཆེན་པོ་དེ་འདྲའི་ལོག་ཡ་དང་ཤི་ཡ་དང་དེ་འདྲའི་ཡོང་དགོས་རྒྱུ་མཚན་འདྲ་བོ་དེ་ག་རེ་འདྲ་བོ་མཐོང་སོང་། ཕྱོགས་གཅིག་དེ་ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་རེད། སའི་མོན་ཁོ་རང་གིས་གསུངས་པ་ནང་བཞིན་རེད། སྤྱིར་བཏང་ང་ཚོ་ཁོ་རང་གིས་ནི་བོད་ནང་ཉམས་ཞིབ་ཤུགས་ཆེན་པོ་བྱས་རེད། སྤྱིར་བཏང་ང་ཚོ་བོད་ནང་ལ་བལྟས་པ་ཡིན་ན་ར། དམིགས་བསལ་ཁ་སང་ང་ཚོ་ས་ཡོམ་བྱུང་དུས་ཙམ་པོ་བརྙན་དང་པར་དང་ཁོ་ཚོ་གསར་འགྱུར་བརྒྱུད་ལམ་ཁག་བལྟས་པ་ཡིན་ན། སྤྱིར་བཏང་ཁང་པ་མང་ཆེ་ཤོས་ཀྱི་བཟོ་བཀོད་རེད། སྤྱིར་བཏང་ཁང་པ་རྒྱག་དུས་ཙམ་པོ་དེ་ནང་ལ་རྒྱུ་ཆ་ཅ་ལག་བེད་སྤྱོད་བཏང་ཡ་རེད། མང་ཆེ་ཤོས་དེ་རྡོ་དང་ས་རྐྱང་རྐྱང་མ་གཏོགས་ཡང་ཅིག་ནང་ལོགས་ལྕགས་བཏང་ཡ་དང་སི་མེན་ཊི་བླུགས་ཡ་དང་དེ་ཚོ་ཞེ་དྲག་མི་འདུག་དེ་མེད་པ་ལ་བརྟེན་ནས་ས་ཡོམ་ཆུང་ཆུང་ཞིག་རྒྱག་དུས་ཙམ་པོ་ཁོ་རྡོ་དང་འདམ་བག་གིས་ཡུན་རིང་པོ་ཞེ་དྲག་ཟིན་ཐུབ་ཀྱི་མ་རེད། ཨ་ནི་ས་ཡོམ་ཏོག་ཙམ་འགུལ་སྐྱོད་རྒྱག་དུས་ཙམ་པོ་ཁོ་རྡོ་དེ་ཚོ་ཞིག་འགྲོ་ཡ་དང་ཁང་པ་ལམ་སང་ལུག་འགྲོ་བ་བརྟེན་ནས་མི་མང་པོ་ཞིག་དེ་བྱུང་དགོས་རེད་བསམ་གི། ད་དཔེར་ན་ང་ཚོ་ཟླ་བ་ད་ག་རང་ནང་ལ་ད་ལྟ་བོད་ནང་ལ་ས་ཡོམ་བྱུང་རེད། 6.8 བྱུང་རེད་ལ། རྒྱ་མི་6.8 བྱུང་རེད་ལ། ཨ་རི་ལ་ན་7.1 བྱུང་རེད་ཡོད་རེད་པ། ཡིན་ན་དེ་ནང་བཞིན་གྱི་ཐའེ་ཝན་ལ་བྱུང་རེད། དེ་ནང་བཞིན་ཉི་ཧོང་ལ་བྱུང་རེད། ཉི་ཧོང་དེ་ཚོ་བྱུང་རྒྱུ་ཐའེ་ཝན་དེ་ཚོ་བྱུང་རྒྱུ་དེ་ཚོ་ཡང་འདྲ་བོ་འདྲ་བོ་རེད་དོ། ཚད་གཞི་འདྲ་བོ་འདྲ་བོ་ཡིན་དུས་སོང་། ཡིན་ནའི་ཁོ་ཚོའི་ནང་ལ་ཅིག་མི་ལ་ཚེ་སྲོག་ལ་སྐྱོན་དེ་འདྲ་མ་བྱུང་ཡ་རྒྱུ་མཚན་ཚང་མ་གཙོ་བོ་ཚང་མ་དེ་ག་རེ་ཐུག་འདུག་ལབ་ན། གཅིག་ལ་ནི་མི་མང་ལ་ས་ཡོམ་ལ་གོ་རྟོགས་ག་ཚོད་ཚོད་མེད། ག་ལ་ནི་ཁོ་ཚོ་ཡིན་ན་ས་ཡོམ་དེ་དུས་ནམ་རྒྱུན་ཁོ་རང་ཅིག་ཡོང་བསྡད་རྒྱུ་རྒྱུན་ལྡན་ཡོང་བསྡད་རྒྱུ་འདྲ་བོ་རེད་ད། དེ་འདྲ་སོང་ཙང་ཁོ་ཚོ་ཁང་པ་དེ་ཚོ་ཡིན་ན་ཡང་ས་ཡོམ་འགོག་རྒོལ་བྱེད་ཡ་གི་ཁང་པ་གི་ཅ་ལག་ཡིན་ན་ར། ཅ་ལག་ལྕགས་ཡིན་ན་ཡང་ཕན་ཆད་ང་ཚོ་ཡིན་ན་དུ་བ་ཡིན་ན་ལྕགས་བེད་སྤྱོད་བཏང་རེད། དངོས་གནས་བྱས་ན་ཐེ་ཝན་ཉི་ཧོང་ནང་མང་ཤོས་ཁོ་ཚོ་སི་ཊིལ་བེད་སྤྱོད་བཏང་གི་འདུག་ད་བོད་ནས་ཡིན་ན་ད་ལྟ་ང་ཚོ་ཁ་སང་པར་དང་བརྙན་དེ་ཚོ་མཐོང་དུས་ཙམ་པོ་རེད། ཁོ་ཚོ་མང་ཤོས་རྡོ་དང་ཤིང་དང་རྡོ་དང་ད་ང་ཚོ་མང་ཤོས་གྱང་དེ་འདྲ་རེད་དོ། དེ་འདྲ་སོང་ཙང་ས་ཡོམ་ཆུང་ཆུང་བྱུང་བ་ཡིན་ན་འགུལ་སྐྱོད་ཆུང་ཆུང་བརྒྱབ་པ་ཡིན་ན་ཡང་འཐོར་འགྲོ་ཡ་དང་ཁང་པ་ཞིག་འགྲོ་ཡ་དེ་འདྲ་དཀའ་ངལ་དཔེ་མང་པོ་ཡོང་གི་རེད་བསམ་གི་འདུག་གཅིག་རེད། གཉིས་ལ་ནི་མི་མང་དེ་ཚོ་ཡང་ཉི་ཧོང་དེ་ཚོ་ཡིན་ན་མི་མང་ལ་ས་ཡོམ་ལ་གོ་རྟོགས་ཤུགས་ཆེན་པོ་དང་ཁོ་ཚོ་གོ་རྟོགས་ཤུགས་ཆེན་པོ་ཡོད་པ་ཅིག་ས་ཡོམ་ཡོང་དུས་ཙམ་ག་རེ་བྱེད་དགོས་མེད་དང་ག་རེ་བྱེད་མ་དགོས་ཁོ་ཚོ་ཧ་གོ་ཡོད་ད་མང་པོ། དཔེར་ན་ཉི་ཧོང་དེ་ཚོ་ནས་ཡིན་པ་ཡིན་ན་སྤུ་གུ་ཆུང་ཆུང་དེ་ཚོ་ཡིན་པ་ཡིན་ན་སློབ་གྲྭ་འགྲོ་དུས་ཙམ་པ་ཡིན་ན་སྐེ་ནང་ང་ཚོ་ཤུལ་རྒྱག་ཡ་ཡོད། ཤུལ་རྒྱག་ནས་ལྟ་བཅུག་གི་འདུག་ག་རེ་བྱས་ལབ་པ་ཡིན་ན་གལ་སྲིད་ས་ཡོམ་བརྒྱབ་ནས་ས་འོག་ལྷག་འགྲོ་བ་ཡིན་ན་ཤུལ་རྒྱག་པ་ཡིན་ན་མི་མང་གོ་གི་རེད་ལབ་ཡ་ཆོག་དེ་མིན་རྒྱུ་མཚན་ག་རེ་ལབ་ན་ཡང་ས་ཡོམ་རྒྱག་དུས་ཙམ་མི་མང་པོ་ཅིག་ཁ་ཤས་ས་ཡོམ་རང་གིས་བརྡབས་ནས་བསད་མ་བཞག་པ་ཡིན་ན་ཡང་ས་འོག་ལྷག་ཨ་ནི་མི་སོ་སོ་གི་སྐད་ཆ་དེ་གོ་མ་ཐུབ་པ་བྱས། ཨ་ནི་ཡུན་རིང་པོ་ལྷག་ནས་ལྟོགས་ཤི་ཐེབས་འགྲོ་ཡ་དང་དེ་འདྲ་བྱས་ནས་ད་མི་གི་ཚེ་སྲོག་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་བ། གཅིག་དེ་རེད་བསམ། གཉིས་ལ་ནི་ཨ་ནི་གཞུང་དང་དེ་ཚོའི་ངོས་ནས་ཡང་ཅིག་ཁྲིམས་དེ་ཚོ་ལག་ལེན་བསྟར་སྟངས་ཤོར་བ། དཔེར་ན་ཁང་པ་ཅིག་བརྒྱབ་པ་ཡིན་ན་ཡང་གཞུང་ངོས་ནས་ཅིག་ཁང་པ་ཅིག་བརྒྱབ་པ་ཡིན་ན་ཅ་ལག་དེ་འདྲ་དེ་འདྲ་ཞིག་བེད་སྤྱོད་བཏང་དགོས་ཡོད། དེ་འདྲ་དེ་འདྲ་ཞིག་བེད་སྤྱོད་མ་བཏང་པ་ཡིན་ན་ཁང་པ་རྒྱག་ཆོག་གི་མེད་ལབ་ཡ་དང་། ཡང་ན་ཁང་པ་ཅིག་ཡུན་རིང་པོ་ལོ་མང་པོ་ཞིག་འགྲོ་ཚར་ཆོག་དེ་འདྲ་ཡིན་པ་ཡིན་ན་ས་ཡོམ་ཉེན་ཁ་ཆེ་པོ་ཆགས་ཀྱི་རེད། ཁང་པ་རྦད་དེ་ལོ་10 20 30 དེ་འདྲ་ཁོ་ཚེ་ལས་ཁོ་རང་གི་དུས་ཡུན་ལས་དེ་རྫོགས་ཚར་བ་གི་ཡུན་རིང་པོ་བསྡད་ཀྱི་ཡོད་པ་ནི་དེ་ཚོ་དངོས་གནས་བྱས་ན་གཞུང་གི་ཡིན་ན་བཤིག་བཅུག་དགོས་ཡ་དང་དེ་ཚོ་གསར་པ་རྒྱག་བཅུག་དགོས་ཡ། ཡང་ན་དེ་ལ་ཡང་ཉམས་གསོ་བྱེད་བཅུག་དགོས་ཡ་དེ་འདྲ་བྱེད་དགོས་ཡ་རེད། ཡིན་ན་བོད་ནང་ལ་དེ་འདྲ་ཁག་པོ་རེད་བ། ད་ཁག་པོ་རེད་བསམ་གི་འདུག་ཨ་ནི་གཉིས་ལ་ནི་ས་ཡོམ་ཡོང་དུས་ཙམ་པོ་རྒྱུ་མཚན་གཅིག་ག་རེ་ཡོང་དགོས་ལ་མི་མང་དེ་ཚོ་གོ་རྟོགས་མེད་པ་ལ་བརྟེན་ནས་ཡང་ཁ་ཤས་ས་ཡོམ་ཡོང་པ་དང་དངངས་སྐྲག་བྱས་ནས་རྒྱུག་འགྲོ་ཡོད་ར། རྒྱུག་ནས་རྒྱུག་ནས་ཨ་ནི་ཁ་ཤས་མི་མང་པོ་ཅིག་ས་ཡོམ་ཡོང་དུས་ཙམ་པོ་དཔེར་ན་ཁང་པ་འདྲ་བོ་ཅིག་རྡིབ་ནས་མ་བསད་པ་ཡིན་ན་ཡང་ཁ་ཤས་རྒྱུག་ཤར་གློད། ས་ཡོམ་ལ་དངངས་སྐྲག་ཤུགས་ཆེན་པོ་སྐྱེ། དངངས་སྐྲག་ཤུགས་ཆེན་པོ་སྐྱེ་དུས་ཙམ་པོ་རྒྱུག་ཤར་གློད། ཨ་ནི་ས་ལ་རིལ། ཨ་ནི་ས་ལ་རིལ་རྐང་པ་ཚིགས་བུད་ཡ་འགྲོ་རིལ། ཨ་ནི་མི་གཞན་པ་ཅན་གང་ལ་གཞན་པ་དེ་ལ་རྒྱུག་ནས་ཨ་ནི་གཅིག་གཅིག་བརྡབ། ཁ་ཤས་མི་རྫི་རྫི་བྱས་དེ་འདྲ་བྱས་ནས་མི་ཚེ་སྲོག་ལ་དཀའ་ངལ་དེ་འདྲ་མང་པོ་ཡོང་གི་རེད། དེ་འདྲ་ཁྱོན་ཡོངས་དེ་འདྲ་བྱུང་པ་ཡིན་ན་ང་ཚོ་ཇ་པན་དང་ད་ལྟ་ཁོང་ཚོ་ཉི་ཧོང་དང་ཐའེ་ཝན་དེ་ཚོ་དེ་བསྡུར་བ་ཡིན་ན་ར། གཅིག་ལ་ནི་ང་ཚོ་གོ་རྟོགས་འདང་གི་ཡོད་མ་རེད། གཉིས་ལ་ནི་ཁང་པ་རྒྱག་ཡས་རྒྱུ་ཆ་དང་དེ་ཚོ་འདང་གི་ཡོད་མ་རེད། གཞུང་གཉིས་ལ་གསུམ་ལ་ནི་གཞུང་ངོས་ནས་ཡང་ཅིག་མི་མང་ལ་ལྟ་རྟོག་བྱེད་ཡ་དང་ཅིག་ས་ཡོམ་འགོག་རྒོལ་བྱེད་ཡ་གི་དེ་ཚོ་སྒང་ལ་ཅིག་ཁྲིམས་དང་དེ་ཚོ་གི་འདང་གི་ཡོད་མ་རེད་བསམ། དེ་འདྲ་མ་འདང་བ་ལ་བརྟེན་ནས་ཡང་ནི་བོད་ནང་ལ་ད་མི་ཤི་ས་ཡོམ་ཆུང་ཆུང་བྱུང་པ་ཡིན་ན་ཡང་མི་ཤི་སྐྱོན་ཆ་ཤུགས་ཆེན་པོ་ཡོང་ཡ་གི་རྒྱུ་མཚན་དེ་འདྲ་ཅིག་རེད་བསམ། དེ་ནས་ཡང་ད་ལྟ་ཅིག་དེ་ལ་འོ་ད་ག་རེ་ས་ཡོམ་མ་ཡོང་སྔོན་ལ་ཉེན་བརྡ་བཏང་ཡ་དེ་འདྲ་འདུག་དེ་ཚོ་ཡང་དཔེ་གལ་ཆེན་པོ་ཆགས་དགོས་ས་ར། དེ་ནས་ད་ལྟ་ཅིག་དེ་ལ་འོ་སོང་ད་ལྟ་ཡང་ད་ལྟ་ས་འགུལ་དང་འབྲེལ་བའི་ཐོག་ལ་གནས་ཚུལ་དབྱེ་ཞིབ་པ་ཟེར་ན་འདྲ་རེད། གང་ལྟར་མཁས་པ་དེ་འདྲ་གིས་ག་རེ་ལབ་འདུག་ལབ་ན་ཧི་མ་ལ་ཡའི་རི་རྒྱུད་ལ་མ་འོངས་པ་ཡང་ས་ཡོམ་ཡོང་སྲིད་ཀྱི་རེད། ཡོང་གི་རེད་ད། དེ་ཡོང་བ་མ་ཟད་ད་དུང་བདུན་ཚར་ཕར་བཞག་རྒྱུ་ས་ཡོམ་གྱི་རིམ་པ་ལ་མ་སོང་ན་བརྒྱད་དེ་འདྲ་ཡོང་སྲིད་ཡ་གི་ཉེན་ཁ་ཡོད་རེད་ཟེར་གོ་ད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོ་གི་ད་ཧི་མ་ལ་ཡའི་རི་རྒྱུད་ད་ང་རང་ཚོ་བོད་བསྡད་མཁན་མང་ཆེ་བ་ཅིག་ས་ཡོམ་གྱི་ཉེན་ཁ་ཆེན་པོ་ཡོད་ས་གི་ས་ཆ་དེ་འདྲ་ལ་གནས་མཁན་ཡིན་པ་སོང་ཙང་ང་ཚོ་གི་ག་རེ་བྱེད་དགོས་རེད་བསམ་གོ་འདུག་ད་མ་འོངས་པ། དེ་དངོས་གནས་བྱས་ན་ང་ཚོ་ད་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ག་རེ་བྱས་ལབ་ན་ང་ཚོ་ད་ལྟ་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ནས་བལྟས་པ་ཡིན་ན་ད་ལྟ་ང་ཚོ་ག་རེ་ཆགས་པ་མང་པོ་ཞིག་གི་ཤེས་བྱ་ཡོན་ཏན་མང་པོ་ཅིག་ཨ་ནི་དེ་སྔོན་མ་སྔོན་མ་གི་མི་རབས་དེ་ཚོའི་ངོས་ནས་ང་ཚོ་མར་རྒྱུན་སྤེལ་ནས་ད་ལྟ་ནས་ང་ཚོ་ལག་ལེན་བསྟར་གི་ཡོད་རེད། ཁང་པ་རྒྱག་སྟངས་ཡིན་ན་འདྲ། བསྡད་སྟངས་ཡིན་ན་འདྲ། ཨ་ནི་སྤྱིར་བཏང་སློབ་སྦྱོང་ཤེས་ཡོན་སློབ་སྦྱོང་དཔེར་ན་སྨན་རང་སྨན་གྱི་ལམ་ག་རེ་ཟེར་ད་ང་ཚོ་སྨན་དང་འབྲེལ་བ་ཡོད་རྒྱུ་རེད། ཨ་ནི་ད་སྤྱིར་བཏང་ཁོ་རང་འཚོ་བའི་བྱེད་སྟངས་རེད། ལག་ཤེས་མང་པོ་ཞིག་ང་ཚོ་དེ་འདྲ་ཅིག་བརྒྱུད་ནས་ཡོང་གི་ཡོད་རེད་པ། ད་དཔེར་ན་ང་ཚོ་དམིགས་བསལ་ཧི་མ་ལ་ཡའི་རི་རྒྱུད་བསྡད་མཁན་དཔེར་ན་ང་ཚོ་བོད་པ་གཙོས་པའི་གི་དཔེར་ན་ནེ་པ་ལི་རེད། དེ་ནང་བཞིན་གྱི་རྒྱ་གར་གི་ད་ལྟ་ཧི་མ་ལ་ཡའི་རི་རྒྱུད་བསྡད་མཁན་ང་ཚོ་ངེས་པར་དུ་ག་རེ་བསམ་དགོས་ལབ་ན་ངེས་པར་དུ་ས་ཡོམ་འདི་ལ་ཡ་གོ་རྟོགས་ཡག་པོ་ཡོད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ དཔེར་ན་གོ་རྟོགས་ཡོད་དགོས་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། དཔེར་ན་ཁང་པ་ཅིག་བརྒྱབ་པ་ཡིན་ན་ཡང་། ཁང་པ་ཅིག་བརྒྱབ་པ་ཡིན་ན་སོ་སོ་གནས་སྐབས་ཀྱི་ཅིག་དངུལ་གྱི་འགྲོ་སོང་ཆེན་པོ་དང་དེ་འདྲ་ལ་མ་ལྟ་བ་ཅིག་ཁང་པ་བརྒྱབ་པ་ཡིན་ན་རྒྱུ་ཆ་ཡག་པོ་བེད་སྤྱོད་བཏང་ཡ། དེ་ནས་ལྕགས་ཀྱི་རིགས་ཡིན་ན་འདྲ། ས་ཡོམ་འགོག་རྒོལ་བྱེད་ཐུབ་ཡ་གི་དངོས་གནས་དཔེ་དེ་ཁང་པ་ཚད་ལྡན་བརྒྱབ་ཐུབ་པ་ཡིན་ན། དེ་དཔེ་གལ་ཆེན་པོ་རེད་བསམ་གི། གཉིས་ལ་ནི་ག་ལ་ནི་ཁང་པ་ག་བ་བརྒྱབ་པ་ཡིན་ན་ཡང་ཅིག་ས་ཡོམ་དེ་འདྲ་ཉེན་ཁ་མེད་ས་རྒྱག་དགོས་གལ་ཆེན་པོ་རེད་བསམ་གི། དཔེར་ན་ང་ཚོ་རྡ་རམ་ས་ལ་བྱས་ཡིན་ན་ད་ས་ཡོམ་གྱི་ཉེན་ཁ་ཆེ་ཤོས་ཡོད་ས་གི་ས་ཆ་ཆགས་ཀྱི་ཡོད་རེད་བ། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལོགས་ནས་ཉེན་ཁ་ཆེ་ཤོས་ཡོད་ས་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ང་ཚོ་ཁང་པ་དེ་ཚོ་རྒྱག་སྟངས་དེ་ཚོ་བལྟས་པ་ཡིན་ན་ད་དཔེ་ཞེད་སྣང་ཚ་པོ་འདྲ་རེད་དོ། ད་དཔེར་ན་གལ་སྲིད་ས་ཡོམ་ཡོང་པ་ཡིན་ན་ཡང་ཁང་པ་མར་རྡིབ་ནས་མི་མ་གྲོངས་པ་ཡིན་ན་ཡང་ཨ་ནི་བྲོས་ནས་འགྲོ་ས་ཁོ་རང་མི་འདུག་ད་དཔེར་ན་ཕྱི་ལོགས་མར་ཅིག་བྲོས་པ་ཡིན་ན་མགྱོགས་པོ་བྲོས་ས་མི་འདུག་ཁང་པ་ཁ་ཤས་ནང་ལ་གཅིག་གཅིག་ནང་ལ་གཅིག་ནང་ལ་གཅིག་འཛུལ། གཅིག་ནང་གཅིག་འཛུལ་ནས་དེ་འདྲ་ཡོང་དགོས་འདུག་བྱས་ཙང་ས་ཡོམ་ཡོང་དུས་ཙམ་པ་ངེས་པར་དུ་ཁང་པ་རྒྱག་དུས་ཙམ་པ་ཁང་པ་ལ་རྒྱུ་ཆ་ཅ་ལག་དེ་ཚོ་བེད་སྤྱོད་ཡག་པོ་བཏང་དགོས་ཡ། ནང་ལ་རྒྱུ་ཆ་ཁོ་རྒྱུ་ཆ་ལྕགས་ཡིན་ན་འདྲ་ཤིང་ཡིན་ན་འདྲ་ག་རེ་བེད་སྤྱོད་བཏང་དགོས་མེད་ན་ས་ཡོམ་ལ་དངོས་གནས་རྦད་དེ་འགོག་རྒོལ་བྱེད་ཐུབ་ཡ་གི་རྒྱུ་ཆ་ཡག་པོ་བེད་སྤྱོད་བཏང་ཐུབ་དགོས་ཡ། གཉིས་པ་དེ་ག་རེ་ལབ་པ་ཡིན་ན་ནི་སོ་སོ་ཕྱི་ལོགས་མར་ཐོན་ས་ལམ་ཁ་དེ་ཚོ་ཡག་པོ་བཟོ་དགོས་ཡ། ལམ་ཁ་ཡག་པོ་བཟོ་དགོས། དེ་ནང་བཞིན་ཁང་པ་ནང་ལོགས་ཡིན་པ་ཡིན་ན་ཡང་ང་ཚོ་བྱས་ན་བོད་པ་ཡིན་ན་ང་ཚོ་སྤྱིར་བཏང་འདྲ་ད་ལྟ་དབྱིན་ཇི་ལ་ནི་ཀ་བོ་ཌི་ལབ་དགོས་དང་། ཀ་བོ་ཌི་དེ་འདྲ་བཞག་ནས་དེ་སྒང་ལ་ཅ་ལག་བརྩིགས་ཀྱི་འདྲ་ཡོང་དགོས་ར། དེ་འདྲའི་ཁང་པ་ནང་ལོགས་ལ་དངོས་གནས་བྱས་ན་ཅ་ལག་དེ་འདྲ་མཐོན་པོ་བརྩིགས་ཡོད་མ་རེད་ལབ་དང་། ག་རེ་བྱས་ན་ས་ཡོམ་ཡོང་དུས་ཙམ་པ་དེ་ཚོ་མར་རིལ་ནས། དེ་ཚོ་མར་རིལ། གལ་སྲིད་ཁྱོད་རང་གི་སོ་སོ་མི་ལ་བརྡབས་ནས་སྲོག་སྐྱོན་མ་བྱས་པ་ཡིན་ན་དེ་ཚོ་ལམ་ཁ་བཀག་ཡ་ཤོག་ས་ཡོམ་སླེབས་དུས་ཙམ་པ་བྲོས་ས་མ་རག་ནི་ཁོ་ཚོ་དེ་མདུན་ལ་ཟགས་པ་ཡིན་ན་སོ་སོ་དེ་ལ་ལམ་ཁ་བཀག་ཨ་ནི་བྲོས་ས་མ་རག་ནི་དེ་འདྲ་བྱས་ནས་ཡོང་དགོས་ལོ། བྱས་ཙང་ཅ་ལག་དེ་ཚོ་བཞག་པ་ཡིན་ན་ཅ་ལག་ལྗིད་ཁོག་ཚ་བོ་ཡིན་པ་ཡིན་ན་ག་དུས་ཡིན་ན་ཡང་ས་དམའ་ས་བཞག་ཡ། ཨ་ནི་ཁང་པ་ནང་ལོགས་ཡིན་ན་ཡང་དཔེར་ན་ང་ཚོ་ཅོག་ཙེ་དེ་འདྲ་ཡིན་པ་ཡིན་ན་ཡང་། གལ་སྲིད་ཁང་པ་མར་རྡིབ་པ་ཡིན་ན་ཆག་ཐུབ་ཡ་དེ་འདྲ་ཡོད་ར། ཅོག་ཙེ་དེ་ཚོ་ཡག་པོ་བཟོ་ཡ། འདྲ་བཟོ་ཡ་དེ་ཚོ་གལ་ཆེན་པོ་ལོས། ཨ་ནི་གཉིས་པ་དེ་ག་ལབ་ན་གཞུང་གི་ཡིན་པ་ཡིན་ན་ཡང་ངེས་པར་དུ་གོ་རྟོགས་སྤེལ་དགོས་ཆོག་གཞུང་གཅིག་པུ་མ་རེད། གཞུང་འབྲེལ་པའི་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་འདྲ་ག་འདྲ་ཡིན་པ་ཡིན་ན་དེ་ཚོ་གི་ནི་མི་མང་ལ་གོ་རྟོགས་སྤེལ་ཡ། གལ་སྲིད་ས་ཡོམ་ཡོད་པ་ཡིན་ན་ག་རེ་བྱེད་དགོས་མིན། ཨ་ནི་ས་ཡོམ་ཡོང་དུས་ཙམ་པོ་དངངས་སྐྲག་མ་བྱེད་ཡ་དང་ཨ་ནི་སྤྱིར་བཏང་ས་ག་ལ་སོ་སོ་གི་རྒྱུ་ཆ་མ་ལས་པ་དང་དངངས་སྐྲག་མ་སྐྱེ་བ་དང་ཡང་ས་ཡོམ་ཡོང་པ་ཡིན་ན་ཡང་སོ་སོ་ངོས་ནས་ག་འདྲ་ག་འདྲ་བྱེད་དགོས་མིན་དེ་ཚོ་སྐོར་ལ་གོ་རྟོགས་སྤེལ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ། དེ་ནང་བཞིན་ཁང་པ་རྒྱག་དུས་ཙམ་པོ་ཁྲིམས་ཡག་པོ་བཟོ་དགོས་ཡ། ཅིག་མི་སེར་གྱི་ས་ཆ་ཉེན་ཁ་ཡོད་ས་ས་ཡོམ་ཡོང་ས་གི་ཡོང་ས་རེད་བསམ་ཡ་གི་ས་ཆ་ཡོད་ས་དེ་ཚོར་ཁང་པ་རྒྱག་མ་བཅུག་ཡ། གལ་སྲིད་རྒྱག་པ་ཡིན་ན་ཐོག་རྩེག་ཆེན་པོ་ལྔ་དྲུག་དེ་འདྲ་རྒྱག་མ་བཅུག་པ་ཐོག་རྩེག་གཉིས་གསུམ་ལ་རྒྱག་མ་བཅུག་ཡ། ཨ་ནི་ཡང་ཁང་པ་གཉིས་པ་དེ་འདྲ་ཡོད་ན་ནི་བཤིག་བཅུག་དགོས་ཡ། དེ་འདྲ་བྱས་ནས་གཞུང་ངོས་ནས་གོ་རྟོགས་སྤེལ་དགོས་ཡ་དང་ཁྲིམས་དེ་ཚོ་ལག་ལེན་བསྟར་དགོས་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་འདུག་ལགས་སོ། དེ་ནས་ད་ལྟ་ང་ཚོ་དིང་རི་ཕྱོགས་ལ་ད་ལྟ་ས་ཡོམ་གྱི་གོད་ཆག་འོག་ལ་མི་རྒྱུ་ཟོག་གསུམ་ལ་ང་ཚོ་གཏོར་སྐྱོན་ཆེན་མོ་དེ་ར་མི་མང་པོ་ཤི་རེད། ཨ་ནི་ཁང་པ་མང་པོ་ཤི་རེད། མི་མང་པོ་བསྡད་ས་མེད་པ་ལྷག་བསྡད་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ག་སོ་ད་རྒྱ་ནག་གཞུང་གིས་གང་ལྟར་གནས་ཚུལ་དེ་འདྲའི་ཐབས་སྡུག་བྱུང་བའི་སྐབས་སུ་ལ་ད་ལྟ་ཆབ་སྲིད་ཀྱི་ཐོག་ལ་དྲིལ་བསྒྲགས་བྱེད་སྟངས་ནི་འདྲ་རེད། དེ་འདྲའི་གནས་ཚུལ་མང་པོ་སྤེལ་སོང་། དེ་གི་ཐོག་ལ་ཨ་ནི་ཁྱེད་རང་ངོས་ནས་ད་རྒྱུས་ལོན་སོགས་ར་ད་ག་འདྲས་ག་འདྲས་བྱུང་སོང་། ད་དེ་ཕྱོགས་གཅིག་བསམ་ན་དེ་འདྲ་རེད་བསམ་གི་འདུག་སྤྱིར་བཏང་ད་ང་ཚོ་བོད་པ་ལ་དཔེ་གོད་ཆག་ད་ལོ་གི་ལོ་2025ལོ་འགོ་བཙུགས་པ་དང་གོད་ཆག་ཆེན་པོ་བྱུང་རེད་པ། གོད་ཆག་ཆེན་པོ་བྱུང་བ་རེད། ཨ་ནི་སྤྱིར་བཏང་དིང་རི་རང་གི་ས་ཁུལ་ཡིན་པ་ཡིན་ན་མི་མང་ལ་ཁང་པ་མང་པོ་ཞིག་ཡོད་རེད། མི་ཡིན་ན་རྒྱ་མི་ཁོ་རང་ཚོ་གི་ལབ་པ་ཡིན་པ་ཡིན་ན་མི་126གྲོངས་ཤག་ལབ་ཀྱི་ཡོད་རེད། དེ་ནང་རྨས་སྐྱོན་བྱུང་བ་ག་ཚོད་ཡོད་རེད། དེ་ནང་བཞིན་གྱི་ཁང་པ་ཡིན་ན་ཡང་3000ལྷག་ཙམ་དེ་རྦད་དེ་ཁོ་རང་ཞིག་འདུག་ལབ་ཀྱི་འདུག་དེ་ནང་བཞིན་ཞིག་ཡོད་ཁུལ་དེ་ནང་བཞིན་གྱི་མི་མང་པོ་ཞིག་སྡོད་ཁང་མེད་འཇོག་བྱས་ཁ་ཤས་གར་བསྡད་འཇོག་བྱས་ཁང་པ་ལ་གཏོར་སྐྱོན་ཤུགས་ཆེན་པོ་ཞིག་ད་གང་ལྟར་ཁྱོད་རང་ལབ་པ་ནང་བཞིན་མི་རྒྱུ་ཟོག་གསུམ་ལ་ཡ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད་པ། ཡིན་ན་ཡང་སྐབས་དེ་འདྲ་ཅིག་གི་དུས་ཚོད་ལ་ཡ་ང་ཚོ་བོད་པ་ལ་སྐབས་དེ་དུས་ཕམ་ཁ་འདྲ་བོ་ཞིག་ད་ང་ཚོ་གསར་འགྱུར་དུས་སྤྱིར་བཏང་གསར་འགྱུར་དོ་སྣང་བྱེད་སོང་ཕམ་ཁ་འདྲ་བོ་ཞིག་ག་རེ་བྱུང་སོང་ལབ་པ་ཡིན་ན། རྒྱ་མི་གིས་ད་ལྟ་ཤི་ཙང་ལབ་ཡ་གི་མིང་དེ་བེད་སྤྱོད་བཏང་ས་མ་རག་ནས་ཁོང་ཚོ་ཅིག་རྒྱལ་སྤྱིའི་ནང་ལོགས་ལ་དྲིལ་བསྒྲགས་བྱེད་ཡ་ལ་ད་གོ་སྐབས་འདྲ་ཅིག་དེ་དཔེ་གོ་སྐབས་ཁོང་ཚོ་གོ་སྐབས་དཔེ་ད་ག་ལོ་རྒྱ་མི་ལས་ན་གོ་སྐབས་དཔེ་ཟིན་ཡ་ད་གོ་སྐབས་དེ་ཁོ་རང་ཚོ་འདྲ་བོ་བྱས་ན་དེ་གོ་སྐབས་དཔེ་ཟིན་ནས་དྲིལ་བསྒྲགས་ཤུགས་ཆེན་པོ་བྱས་སོང་། དེ་ང་ཚོ་བོད་པ་ལ་ཆ་མཚོན་པ་ཡིན་ན་དཔེ་ཕམ་ཁ་ཆེན་པོ་ཅིག་རེད་བསམ་གི་འདུག་ག་རེ་བྱས་ལབ་པ་ཡིན་ན། རྒྱ་མི་གིས་ཤི་ཙང་ལབ་ཡ་དེ་བེད་སྤྱོད་བཏང་ནས་ཤི་ཙང་ལབ་ཡ་དེ་ཁོང་ཚོ་གི་ལབ་ན་བོད་རང་སྐྱོང་ལྗོངས་གཅིག་པུ་རེད་ལབ་ཡ་གི་ད་དེ་མཚོན་ཡ། བོད་རང་སྐྱོང་ལྗོངས་གཅིག་པུ་བཟོ་ཡ་ལ་རྒྱ་མི་གིས་ག་དུས་ཡིན་ན་ཐབས་ཤེས་བྱེད་ནས་ཡོད་རེད། རྒྱ་མི་ཁོ་རང་ཚོ་གཞུང་འབྲེལ་གྱི་དྲ་རྒྱ་དེ་ཚོ་རེད། དཔེར་ན་China Daily་རེད། People's Daily་ལབ་ཡ་དེ་རེད། ཨ་ནི་Beijing Review་ལབ་རེད། དེ་ཚོ་ཚང་མ་ནང་ལ་རྒྱ་ནག་ག་དུས་ཡིན་ན་ཡང་བོད་སྐོར་ལ་བཤད་དུས་ཙམ་པ་ཤི་ཙང་ལབ་ཡ་དེ་ག་དུས་ཡིན་ན་བེད་སྤྱོད་བཏང་ནས་ད་བོད་དེ་བོད་ཆོལ་ཁ་གསུམ་དེ་མར་ཆུང་རུ་བཏང་ནས་ཨ་ནི་བོད་རང་སྐྱོང་ལྗོངས་གཅིག་པུ་དེ་བོད་རེད་ལབ་ཡ་གི་རྒྱ་མི་གིས་དེ་བོད་དེ་ཆུང་རུ་བཏང་ཡ་ལ་ཐབས་ཤེས་ད་ཡོད་རྒུ་རྩལ་སྤྲུགས་བེད་སྤྱོད་བཏང་གི་ཡོད་རེད་པ། དེ་ནང་བཞིན་རྒྱ་ནག་གིས་ད་དཔེར་ན། རྒྱུད་གཅིག་ལམ་གཅིག་གི་ད་ལྟ་གི་རྒྱུད་གཅིག་ལམ་གཅིག་གི་ནང་ལོགས་ལ་འཛུལ་ཞུགས་མཁན་གྱི་རྒྱལ་ཁབ་མང་པོ་ཞིག་ཡོད་རེད་པ། དཔེར་ན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་རེད། དེ་ནང་བཞིན་གྱི་ཨ་ཧྥེ་རི་ཁའི་རྒྱལ་ཁབ་རེད། དེ་ནང་བཞིན་གྱི་དཀྱིལ་ཤར་ཡུལ་གྲུ་གི་རྒྱལ་ཁབ་རེད། དེ་ནང་བཞིན་གྱི་ད་ལྟ་ལྷོ་ཨ་མེ་རི་ཁན་གྱི་རྒྱལ་ཁབ་རེད། དེ་ཚོ་མང་པོ་ཞིག་གི་ནང་ལོགས་ལ་ཡ་ད་ཁོང་ཚོ་གི་རྒྱུད་གཅིག་ལམ་གཅིག་ནང་འཛུལ་མཁན་གྱི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡ་ཁོང་ཚོ་གི་ གསར་འགོད་པ་དེ་ཚོ་ལ་ཟབ་སྦྱོང་སྤྲད། ཨ་ནི་རྒྱ་ནག་ཁོ་རང་ཚོ་གི་བོད་སྐོར་དྲིལ་བསྒྲགས་བྱས་དུས་ཙམ་པ་ནི་བོད་པ་གི་ཚིག་ད་ལྟ་ཞི་ཙང་ལ་ཡང་བེད་སྤྱོད་བཏང་ཡ་རེད། རྒྱ་ནག་ཁོ་རང་ཚོ་གི་དྲིལ་བསྒྲགས་དེ་ཚོ་བེད་སྤྱོད་བཏང་ཡ་ལ་ཁོ་ཚོ་ཐབས་ཤེས་ཤུགས་ཆེན་པོ་བྱས་སོང་། ཡིན་ནའི་དེ་ཚོ་ཡང་ཞེ་པོ་ཁྱབ་བསྒྲགས་བྱས་ངས་ཞེ་དྲག་འགྲོ་མི་འདུག་བསམ། ཡིན་ནའི་ད་ད་ལོ་ས་ཡོམ་བྱུང་དུས་ཙམ་པ་བོད་སྐོར་ལ་འཛམ་བུ་གླིང་མི་གང་ཚ་བོད་ནང་ས་ཡོམ་བྱུང་ཤག་ལབ་དུས་ཙམ་པ་བོད་མི་མང་གང་ཚ་བོད་ནང་དོ་སྣང་བྱེད་དགོས་དུས་ཙམ་པ་ནི་རྒྱ་ནག་གི་ཕྱི་ལོགས་ཀྱི་གསར་འགོད་པ་དེ་ཚོ་ཡོང་མ་བཅུག་དུས་ཙམ་པ་ནི་ཁོ་རང་ཚོ་གི་གནས་ཚུལ་དེ་ད་མི་མང་ཕྱི་ལོགས་ཀྱི་རྒྱལ་ཁབ་མང་ཆེ་ཤོས་ཤིག་གི་རྒྱ་མི་གི་ད་ནི་People's Daily རེད། China Daily རེད། ཨ་ནི་Beijing Review ལ་དེ་ཚོ་ལ་གཞི་བཞག་ནས་ད་བོད་ནང་གནས་ཚུལ་ག་རེ་བྱུང་འདུག་ལབ་ནས་ཁོ་ཚོ་དྲིལ་བསྒྲགས་བྱེད་ཀྱི་ཡོད་རེད་བ། དེ་ཚོ་དྲིལ་བསྒྲགས་བྱེད་དུས་ཙམ་པ་ནི་རྒྱ་ནག་གི་ག་དུས་ཡིན་ན་ཡང་Tibet ལ་ཚིག་བེད་སྤྱོད་བཏང་མི་ལ་ཁོ་ཚོ་མང་ཆེ་ཤི་ཙང་ཀྱང་ཤི་ཙང་བེད་སྤྱོད་བཏང་པ་ལ་བརྟེན་ནས་ཨ་ནི་ད་ལྟ་ཕྱི་ལོགས་ཀྱི་གསར་ཁང་མང་པོ་ཅིག་ལ་ཡ་གསར་ཁང་མང་པོ་ཅིག་གིས་ཨ་ནི་ཤི་ཙང་བེད་སྤྱོད་བཏང་། ཡང་ན་ཁ་ཤས་འགའ་ཞིག་གིས་West China ལ་བེད་སྤྱོད་བཏང་། ཁ་ཤས་ཀྱིས་Chinese Tibet ལ་བེད་སྤྱོད་བཏང་། དེ་འདྲ་བྱས་ནས་དཔེ་རྒྱ་ནག་གིས་བོད་སྒང་ག་ལ་དུས་ནམ་རྒྱུན་ནས་ཁོ་དྲིལ་བསྒྲགས་ལོག་པ་དང་དེ་མང་པོ་ཅིག་ཐབས་ཤེས་བྱེད་འདོད་ཡོད་རེད། ཆབ་སྲིད་མང་པོ་ཅིག་འཁྲབ་འདོད་ཡོད་པ་སོང་ཙང་དེ་ཚོ་དྲིལ་བསྒྲགས་བྱེད་ཡས་ལ་ད་ལས་གོ་སྐབས་འདྲ་བོ་ཅིག་རྒྱ་ནག་ལ་དཔེ་དེ་གོ་སྐབས་འདྲ་བོ་ཅིག་སྡུག་ཅག་ཆགས་སོང་འདྲ་བོ་བསམ་གྱི་འདུག་ད་སྤྱིར་བཏང་ང་རང་ཚོ་བོད་པ་ལ་ཆ་མཚོན་ན་དེ་དཔེ་ད་ཁོ་དང་པོ་ནས་ཕ་གི་གོད་ཆག་བྱུང་འདོད་ཡོད་རེད། ས་ཡོམ་གོད་ཆག་བྱུང་རེད། དེ་སྒང་ལ་ཆབ་སྲིད་སྒང་ལ་ད་རྒྱ་མི་གིས་དེ་བེད་སྤྱོད་བཏང་ཡས་གོ་སྐབས་འདྲ་བོ་ཅིག་རག་འདོད་ཡོད་རེད། དེ་དཔེ་ཕམ་ཁ་ཆེན་པོ་རེད་བསམ་གྱི་འདུག་རེད་རེད། གང་ལྟར་གནས་ཚུལ་དེ་དང་འབྲེལ་བའི་ཐོག་ལ་རྒྱལ་སྤྱིའི་གསར་འགྱུར་ཁག་མང་པོ་ཞིག་གིས་ཤི་ཙང་ལབ་ཡ་དེ་གང་ལྟར་ཐ་སྙད་དེ་ཡང་སེ་ཡང་སེ་བེད་སྤྱོད་བཏང་བསྡད་ཅིག་ཆགས་སོང་ར། ཡིན་ན་ཕྱོགས་གཞན་གཅིག་ནས་ད་ལྟ་ང་འདྲ་བོ་ཡིན་ན་ག་འདྲ་འདྲ་བོ་མཐོང་སོང་ན་ནི་བོད་ནང་ལོགས་ལ་ད་ལྟ་ང་ཚོ་མི་རྒན་གཞོན་བར་གསུམ་རེད། ཆེ་འབྲིང་ཆུང་གསུམ་ད་ཚང་མ་གི་ས་ཡོམ་དེ་དང་འབྲེལ་བའི་ཐོག་ལ་ད་ལྟ་རྒྱུ་ཡོད་མཁན་གྱི་རྒྱུ་དང་ར་མེ་འགྲོ་ཐུབ་མཁན་ཚོ་མེ་འགྲོ་ནས་གང་ལྟར་རོགས་པ་དཔེ་ད་བསམ་ཡུལ་ལས་འདས་པ་དེ་འདྲའི་ཁ་ཡོད་ལག་ཡོད་ཀྱི་རོགས་པ་ཆེན་པོ་བྱས་སོང་། ཡིན་ན་ཡང་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་གཅིག་གི་ནང་ལོགས་ལ་དེ་ཚོ་གི་རོགས་པ་བྱས་ཏེ་དེ་གནས་ཚུལ་གང་ཅིག་བཏོན་ཡོད་མ་རེད། ད་དེ་འདྲའི་ཡང་ཅིག་ཆགས་དགོས་འདུག་དྲིལ་བསྒྲགས་འདྲ་བོ་བྱེད་སྟངས་འདྲ་བོ་བྱོས་ར། གཉིས་པ་དེ་ཡང་རྒྱ་ནག་གཞུང་གིས་ད་འདི་དམག་མི་བཏང་འདུག་རྒྱུ་འདྲ་བོ་དེ་འདྲའི་གི་དར་ཆ་དམར་པོ་བཙུགས་བསྡད་འདྲ་བོ་དང་དེ་འདྲའི་གི་ཡང་ཁོ་རང་ཚོ་གི་བརྒྱུད་ལམ་ཁག་ལ་མང་པོ་བཏོན་ཡ་དང་། ཨ་ནི་ང་ཚོ་མི་རབས་རྒན་པ་ཚོ་ལ་ཡང་རྒྱ་ནག་ཁོང་ཚོ་གི་བརྙན་འཕྲིན་ཁག་ནང་ལོགས་ལ་རྒྱ་ནག་ལ་དེ་དཔེ་བཀའ་དྲིན་ཆེན་པོ་ཡིན་རྒྱུ་འདྲ་བོ་དང་དེ་འདྲའི་ཡང་ཁོང་ཚོ་གི་དྲིལ་བསྒྲགས་སྤེལ་སྟངས་བྱུང་དང་དེ་དཔེ་ངས་ད་ཁོང་ཚོ་ཆབ་སྲིད་ནག་པོ་འདྲ་བོ་ཞིག་བཏང་སོང་འདྲ་བོ་བསམ་བསམ་དེ་འདྲ་ཚོར་སོང་ར། གཅིག་ད་དེ་འདྲའི་འདྲ་བོ་ང་རང་གིས་དེ་འདྲའི་འདྲ་བོ་ཁ་ཤས་མཐོང་སོང་། འོ་དེ་འདྲ་ཞུ་ཡ་གཅིག་དང་། ཨ་ནི་ད་རིང་ང་གཉིས་ཀྱིས་ད་ལྟ་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་ནང་ལོགས་ད་ལྟ་གསར་འགྱུར་ད་དཔྱད་ཞིབ་རགས་བསྡུས་ཙམ་ཅིག་ཞུ་བའི་ཁུལ་ཡིན། ཨ་ནི་ང་ཚོ་ད་རིང་དུས་ཚོད་དང་བསྟུན་ནས་ཨ་ནི་ལེ་ཚན་འདི་ག་མཚམས་བཞག་ཡིན། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་ལོགས་ང་ཚོ་ཡང་བསྐྱར་མཇལ་ཡོང་། ཨ་ནི་རྣམ་པ་ཚོ་གི་གསར་འགྱུར་གལ་ཆེན་པོ་དང་ལྟ་འདོད་པ་དང་དེ་འདྲ་ཡོད་ན་མཆན་རྒྱོབ་ཤོག་ད་ཨ་ནི་ང་ཚོ་གི་དུས་ཚོད་དང་བསྟུན་ནས་གང་ཐུབ་ཅི་ཐུབ་ཀྱིས་གསར་འགྱུར་དེ་རྣམ་པ་ཚོ་ལ་མར་བཤད་ཡ་དང་མཁོ་སྤྲོད་བྱེད་ཡ་གི་འབད་བརྩོན་བྱ་རྒྱུ་ཡིན། བཀའ་དྲིན་ཆེ།